ཚང་མ་ལོ་ལ་དེ་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ང་ཚོའི་ཚོགས་པའི་ངོས་ནས། ད་ད་རིང་ང་ཚོས་ཀྱི་གསར་འགོད་ལྷན་ཚོགས་ཚུགས་དགོས་ཡ་དེ་རྒྱུ་མཚན་དེ་ད་ད་རིང་ང་ཚོས་དམིགས་བསལ་སྙན་ཐོ་ཅིག་མར་དབུ་འབྱེད་བྱེད་དགོས་རེད། བསོད་ནམས་ལགས། ཐོག་མ་དེ་འདི་བཀའ་འདྲི་ཞུ་ཡིན། ད་རེས་རྣམ་པ་ཚོ་བཞུགས་སྒར་རྟེན་གཞི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ད་རེས་རྒྱ་སྐད་ནང་ལོགས་ལ་ཡ་ཅིག་རྒྱ་རིགས་བོད་མིའི་གི་གནད་དོན་ཐོག་ལ་ཡ་ཁྲིམས་རྩོད་གནང་མཁན་ཁོང་རྣམ་ཚོས་ཀྱི་ད་ཕྱོགས་སྒྲིག་སྙན་ཐོ་ཞིག་འདུག་ཞེས་རྣམ་པ་ཚོས་ད་རེས་འདོན་སྤེལ་གནང་བ་རེད། སྙན་ཐོ་དེ་ད་རེས་འདོན་སྤེལ་གནང་དགོས་རྒྱུ་མཚན་གཙོ་བོ་ཞིག་ག་རེ་ཆགས། ལྷག་པར་དུ་དེ་རྒྱ་སྐད་རང་ནང་རེད་དོ། ལགས་ལགས། ད་རེས་ང་ཚོ་བསྟི་གནས་ཁང་ངོས་ནས་རྒྱ་སྐད་ཐོག་ནས་དམིགས་བསལ་སྙན་ཐོ་ཅིག་འདོན་སྤེལ་བྱས་ཡོད་རེད། དེ་བཏོན་དགོས་རྒྱུ་མཚན་ག་རེ་རེད་ལབ་ན། རྒྱ་རིགས་དེ་ཚོ་ལ་ཨ་ནི་བོད་ནང་ལོགས་དངོས་ཡོད་གནས་སྟངས་ག་རེ་ཡིན་པ་དང་། ད་ག་ནང་བཞིན་གྱི་རྒྱ་རིགས་ཁྲིམས་རྩོད་པ་དེ་ཚོ་བོད་མི་དེ་ཚོ་ལ་ཁྲིམས་ཀྱི་རོགས་རམ་བྱེད་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། རྒྱ་ནག་གཞུང་ངོས་ནས་གནོན་ཤུགས་ག་རེ་སྤྲད་ཀྱི་ཡོད་མེད། དེ་གས་དེ་དངོས་ཡོད་གནས་སྟངས་དེ་ཨ་ནི་རྒྱ་སྐད་རང་ཐོག་ནས་རྒྱ་རིགས་མི་གང་མང་མང་ལ་ང་ཚོ་གིས་སྙོབ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡོད། སྙན་ཐོ་དེ་རྣམ་པ་ཚོ་གིས་ག་རེ་བྱས་ནས་གལ་ཆེན་པོ་གཟིགས་ཡོད་ན། ཅིག་བཏོན་དགོས་ཡ། རྒྱ་སྐད་ནང་ལ་ཡ་བཏོན་དགོས་ཡ། ནམ་རྒྱུན་རྣམ་པ་ཚོས་ལོ་གཅིག་ནང་ལ་ཡ་དེ་ལྟེ་གནས་ཁང་གི་ལོ་འཁོར་སྙན་ཐོ་ཞིག་བཏོན་གནང་དགོས་རེད་བ། དེ་མིན་ད་རེས་དམིགས་བསལ་ཅིག་བཏོན་ན་དེ་རྒྱུ་མཚན་ད་ག་རེ་གལ་ཆེན་པོ་འདྲ་ཅིག་ག་རེ་བྱས་ནས་གཟིགས་ན། ད་སྤྱིར་བཏང་ལོ་འཁོར་སྙན་ཐོ་འདི་ནང་ལོགས་ལ་ང་ཚོ་གི་མང་ཆེ་ཅིག་གནད་དོན་མང་པོ་ཅིག་འདི་ནང་ལོགས་བླུགས་བཞག་ཡོད་རེད་བ། ཨ་ནི་གནད་དོན་གཅིག་གཅིག་པོ་མ་རེད། གནད་དོན་ད་བཞི་ལྔ་ནང་ལག་པ་འཆང་དུས་ཙམ་པ་ལ་ཡ་ཞིབ་ཕྲ་ཁོ་ར་ཅིག་ཡང་ཅིག་གཏིང་ཟབ་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ད་ལན་ང་ཚོ་དམིགས་བསལ་སྙན་ཐོ་ནང་ལོགས་ལ་ང་ཚོ་གི་གནད་དོན་གཅིག་ཡར་ལེན་བྱས། འདི་ལ་ཨ་ནི་ཅིག་གཏིང་ཟབ་པོ་ངོས་ནས་ང་ཚོ་གིས་ལྟ་བྱས། འདི་ནང་ལོགས་ལ་གནས་ཚུལ་ག་རེ་ཡོད་ན་དཀའ་ངལ་ག་འདྲ་ཡོད་ན་འདི་གས་མར་སྟོན་ཡ་ཐབས་ཤེས་བྱེད་དགོས། ད་ད་ལན་གྱི་དམིགས་བསལ་སྙན་ཐོ་འདི་ང་ཚོ་གིས་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་འདུག་ན། ཨ་ནི་ཅིག་རྒྱ་ནག་གཞུང་གིས་ག་དུས་ནས་ཁྲིམས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ཟེར་ལབ་ནས་བཤད་བསྡད་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་འདི་གནས་སྟངས་རྦད་ལོགས་ཀ་ཆགས་བསྡད་ཡོད་རེད། ཐ་ན་བོད་མི་ཅིག་འཇུ་བཟུང་བྱེད་དུས་ཙམ་པ་ལ་ད་ཅིག་ཁྲིམས་རྩོད་པ་ཅིག་གླ་ཐུབ་ཡས་ཀྱི་ཁོ་རང་ལ་ཐོབ་ཐང་ཡོད་མ་རེད། ཐོབ་ཐང་དེ་ཚོ་སྤྲད་ཀྱི་ཡོད་མ་རེད། ད་ད་ལན་གྱི་སྙན་ཐོ་དེ་ནང་ལོགས་ལ་ཨ་ནི་2008ལོ་ནས་བྱས་ནས་ཨ་ནི་རྒྱ་རིགས་ཀྱི་ཁྲིམས་རྩོད་པ་མང་པོ་ཅིག་གིས་ཨ་ནི་བོད་མི་དེ་ཚོ་ལ་ཨ་ནི་ཁྲིམས་ཀྱི་རོགས་རམ་བྱེད་ཀྱི་ཡིན་ཟེར་ལབ་ནས་དེ་འདྲའི་ཁོ་རང་ཚོས་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་རེད། དེ་ཡོངས་ཁྱབ་གསལ་བསྒྲགས་བྱས་ནས་ད་ད་ལོ་2018ལོ་ལ་ལོ་10འཁོར་གྱི་ཡོད་རེད། འདི་ཨ་ནི་ཅིག་ང་ཚོས་ཀྱི་ཅིག་བཀའ་དྲིན་རྗེས་དྲན་དང་ད་ག་ནང་བཞིན་གྱི་རྒྱ་རིགས་ཁྲིམས་རྩོད་པ་དེ་ཚོ་མུ་མཐུད་ནས་དཀའ་ངལ་ལ་མ་འཛེམས་ནས་ཨ་ནི་ཅིག་བོད་མི་དེ་ཚོ་ལ་རོགས་རམ་བྱེད་ཡ་དེ་ལ་ཨ་ནི་ང་ཚོས་ཀྱི་ཅིག་ངོས་ནས་ཅིག་ཁོ་རང་ཚོ་ལ་ཅིག་ད་བཀའ་དྲིན་རྗེས་དྲན་དང་མཉམ་དུ་ཨ་ནི་རྒྱ་ནག་གཞུང་ལ་ཀྱི་ཨ་ནི་ཅིག་ང་ཚོས་ཀྱི་འབོད་སྐུལ་བྱེད་ཡ་ལ་ཨ་ནི་ཁོ་རང་ཚོ་ད་ལྟ་གནོན་ཤུགས་སྤྲད་ཡ་དེ་ཚོ་མཚམས་འཇོག་བྱེད་དགོས་ཡོད། ཨ་ནི་ཅིག་ད་ལྟ་བཀག་ཉར་བྱེད་བཞིན་པ་གི་ཨ་ནི་རྒྱ་རིགས་ཁྲིམས་རྩོད་པ་དེ་ཚོ་མྱུར་དུ་གློད་གྲོལ་བྱེད་དགོས་ཡོད་ལབ་ནས། ཨ་ནི་གཅིག་འདི་བཀའ་འདྲི་ཞུ་གི་ཡིན། ད་རེས་རྣམ་པ་ཚོའི་སྙན་ཐོའི་ནང་ལོགས་ཡ་གཙོ་བོ་གཅིག་ད་རྒྱ་རིགས་ཁྲིམས་རྩོད་པ་2008ལོ་ལ་ཡ་རྒྱ་རིགས་ཁྲིམས་རྩོད་པ་16ཅིག་གིས་ད་བོད་མི་ད་རྒྱ་ནག་གཞུང་བཀག་ཉར་བྱས་པ་བོད་མི་15འི་གི་གྱོད་གཞིའི་སྐོར་ལ་ཡ་ཁོ་རང་ཚོས་ཁྲིམས་རྩོད་པ་གནང་འདུག་བ། དེ་གནང་པའི་རྗེས་ལ་ཡ་ད་ལྟའི་ཆ་ལ་ཡ་ཁྲིམས་རྩོད་པ་དེ་དག་གི་གནས་སྟངས་འདྲ་བོ་ཅིག་ག་རེ་ཆགས་གནང་བ་རེད་ཅིག། ད་2008ལོ་ནས་བྱས་ན་ད་ལྟ་རྒྱ་རིགས་ཁྲིམས་རྩོད་པ་དེ་ཚོ་ཡོངས་ཁྱབ་གསལ་བསྒྲགས་བཏང་ནས་བྱས་ནས་ད་ད་ལྟ་ང་ཚོའི་གི་སྙན་ཐོ་ནང་ལོགས་ལ་ད་ང་རང་ཚོ་གནས་ཚུལ་ཡོད་པ་གི་ཧ་གོ་བ་གི་ད་ཅིག་གྱོད་དོན་དེ་འདྲ་15ཅིག་འདུག་བ། དེ་བུ་ལ་འདི་ནང་ལོགས་ཡོད་རེད། ཁྲིམས་རྩོད་པ་རྒྱ་རིགས་ཁྲིམས་རྩོད་པ་16གིས་ད་བོད་མི་ལ་རོགས་པ་བྱེད་རྒྱུ་གི་གནས་ཚུལ་དེ་ཚོ་འཁོད་ཡོད་རེད། ད་ཡིན་ནའི་ད་ད་ལྟའི་གི་2018ནང་ལོགས་ང་ཚོ་གནས་ཚུལ་ད་ལྟ་གནས་སྟངས་ལྟ་དུས་ཙམ་པ་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་རྒྱ་རིགས་ཁྲིམས་རྩོད་པ་གི་གྲངས་འབོར་འདི་ད་ཧ་ཅང་ཉུང་རུ་འགྲོ་ཡོད་རེད། 2008བརྩིས་པ་རེད་ཤག་ན། ད་འདི་གི་ཅིག་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས་ཡོད་ལབ་ན་2015ལོ་ལ་སྤྱི་ཟླ་བདུན་པ་ནང་ལོགས་ལ་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་ངོས་ནས་ཨ་ནི་རྒྱ་རིགས་ཁྲིམས་རྩོད་པ་དེ་ཚོ་ལ་ཨ་ནི་དྲག་གནོན་བྱེད་ཡ་དང་དམ་དྲག་ཧ་ཅང་ཤུགས་ཆེན་པོ་བྱས་ཡོད་རེད། ཐ་ན་2015ནང་ལོགས་ལ་ཕལ་ཆེར་ཟླ་བ་གཉིས་ལས་ཉུང་བ་ནང་ལོགས་ལ་ཨ་ནི་རྦད་ཁོ་ར་ཁྲིམས་རྩོད་པ་དང་ཨ་ནི་ཁོ་རང་ཚོ་གི་ལས་བྱེད་དེ་ཚོ་ཁྱོན་བསྡོམས་300ད་འཇུ་བཟུང་བྱེད་ཡ་དང་བཀག་ཉར་བྱེད་ཡ་དེ་འདྲའི་གི་གནས་ཚུལ་ཆགས་ཡོད་རེད། དེའི་རྐྱེན་གྱིས་ད་ཨ་ནི་ཁ་ཤས་ནི་ཨ་ནི་ཅིག་ལུང་པ་གཡུགས་ནས་བཙན་བྱོལ་ལ་འགྲོ་དགོས་ཁེལ་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ཁ་ཤས་ནི་སོ་སོ་གི་ཁྲིམས་རྩོད་པ་གི་ཐོབ་ཐང་ལག་ཁྱེར་དེ་འཕྲོག་བྱས་གཞུང་གིས་དེ་འདྲས་བྱས་པའི་རྐྱེན་གྱིས་ཨ་ནི་དཀའ་ངལ་ཆགས་བྱས། ཁ་ཤས་ནི་བོད་པའི་གི་གནད་དོན་ཅིག་ལ་ལག་པ་འཆང་བ་ཙམ་གྱིས་ཨ་ནི་ཅིག་གཞུང་ནས་ཁ་པར་དེ་འདྲ་སླེབས། ཉེན་བརྡ་དེ་འདྲ་བཏང་བྱས། ཨ་ནི་བོད་མི་གི་གྱོད་དོན་གནད་དོན་དེ་ཚོ་ལག་པ་འཆང་ཡ་ཡོད་མ་རེད་ད། དེ་ཚོ་དཔེ་ཚབས་ཆེན་པོ་ཆབ་སྲིད་ཀྱི་སྐད་ཆ་རེད་ད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་གནད་དོན་རེད་ད། ཁྱེད་རང་ཚོ་ཉན་གྱི་རེད་ད་ལབ་དེ་འདྲའི་ཉེན་བརྡ་བཏང་བའི་རྐྱེན་གྱིས་ད་ད་ལྟ་དཔེ་ཁོ་རང་གྲངས་འབོར་ཧ་ཅང་ཉུང་རུ་འགྲོ་ཡོད་རེད། ལགས་སོ། གྲངས་འབོར་དེ་ཉུང་རུ་ཕྱིན་ཡོད་དེ་ལས་ད་ལྟ་བོད་མི་ཚོ་ལ་ཡང་ཁྲིམས་རྩོད་ཀྱི་རོགས་རམ་གནང་མཁན་ཁོ་རང་ཚོ་གི་གནས་སྟངས་རེད་ཤག་ད་དཔེར་ན་ད་གིན་ཁྱུག་ཙམ་ཞིག་ད་ལྟ་རྣམ་པ་ཚོ་གསར་འགོད་གསལ་བསྒྲགས་ལ་གསུངས་སོང་བ་ཅིག་ཁོ་རང་ཚོ་གི་ཁྲིམས་རྩོད་པ་བྱེད་ཡ་གི་ལག་ཁྱེར་ཡིན་ནའི་རྒྱ་ནག་གཞུང་གིས་ད་ཕར་འགྱངས་མ་བྱེད་ཡ་སོགས་པ་དང་ཅིག་ཡ་ཕྱིར་བསྡུ་གནང་ཡ་དེ་བོད་པ་རང་ད་ལ་རོགས་རམ་བྱེད་མཁན་དེ་ཚོ་གི་ཁོ་རང་ཚོའི་ཁྲིམས་རྩོད་པའི་གནས་སྟངས་དེ་ག་རེ་ཆགས་ནམ་ད་དཔེར་ན་ཆ་བཞག་ན་པུ་ཏི་ཅང་ཡོད་ར། པུ་ཏི་ཅང་འདྲ་བོ་ཡིན་ན་པུ་ཏི་ཅང་ཁོ་རང་ཉེ་ཆར་ཁོ་རང་2016ནང་ལོགས་ལ་ཁོ་རང་གི་ཁྲིམས་རྩོད་པ་ལག་ཁྱེར་འཕྲོག་ར་བ། ཁོ་རང་བཀག་ཉར་རྒྱུན་རིང་པོ་བྱས་རེད། བཀག་ཉར་རྒྱུན་རིང་པོ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་བཙོན་ཁང་ནང་ལ་བླུགས་ཡོད་མ་རེད། ད་ལྟ་ཅིག་ཡོད་རེད། ཁོང་ཚོ་གི་ཁྲིམས་ཐག་བཅད་དུས་ཙམ་པ་ལ་བཙོན་ཁང་ནང་བསྡད་མ་དགོས་པ་བྱས་ཨ་ནི་ཕྱི་ལོགས་ལ་བསྡད་བྱས་ཨ་ནི་གཞུང་ངོས་ནས་ལྟ་རྟོག་བྱས་བྱས་སྤུ་ཊི་ཅང་གནས་སྟངས་འོ་འདྲ་ཆགས་བསྡད་ཡོད་རེད། ཅ་སྤུ་ཊི་ཅང་གི་གནས་སྟངས་འདྲ་བོ་ཡིན་པ་རེད། སྤུ་ཊི་ཅང་གནས་སྟངས་བྱས་ད་ག་ནང་བཞིན་ཐེང་པའོ། ཐེང་པའོ་ད་བཙན་བྱོལ་ལ་འགྲོ་གི་ར། ཐེང་པའོ་ཁོ་རང་གི་ལག་འཁྱེར་གྱི་འཕྲོག་རེད། ད་ག་ནང་བཞིན་ད་ཅང་ཏང་ཡང་འདྲ་བོ་ཡིན་ན་ད་དེ་ངེད་ཀྱི་ཚིག་འདི་ཏག་ཏག་ཅིག་ཁོ་རང་མིང་འདི་ལ་ཞིག་ནས་ཅང་ཏང་ཡང་འདྲ་བོ་ཡིན་ན་བཙོན་ཁང་ནང་ལ་ཡོད་རེད། ཁ་སང་ཁྲིམས་ཐག་བཅད་སོང་བ་ཁོ་རང་། ད་ཁོ་རང་འདྲ་བོ་ཡིན་ནའི་གི་2008ལོ་ལ་ཁོ་རང་གི་ལག་འཁྱེར་དེ་འཕྲོག་རེད་བ། བོད་མི་རང་ལ་རོགས་པ་བྱེད་པའི་རྐྱེན་གྱིས། བྱས་ཙང་ལག་འཁྱེར་འཕྲོག་ཡ་དེ་ཚོ་དཔེ་ཆ་ན་སྤུ་ཊི་ཅང་འདྲ་བོ་ཡིན་ན་ལག་འཁྱེར་འཕྲོག་དུས་ཙམ་པ་ཁ་ཤས་ཡོད་ལབ་ན་ཁ་ཤས་ཀྱིས་ཨོ་ད་ཁོ་བཙོན་ཁང་ལ་བླུགས་མི་འདུག་ཁོ་གློད་གྲོལ་བྱས་ཤག་ཟེར་ན། ད་ཡིན་ནའི་ལག་འཁྱེར་འཕྲོག་དུས་ཙམ་པ་ལ་ག་རེ་ཆགས་ཡོད་ལབ་ན་ཁོ་མི་ཚེ་གང་ཚང་གི་ཉེས་པ་རེད་བ། དེ་ཉེས་པ་བས་ཁོ་རང་ཁོ་རང་གི་འཚོ་བ་སྐྱེལ་ཡ་ཡིན་ནའི་རེད། ཁོ་རང་གི་མི་ཚེ་ནང་ལོགས་ལ་མདུན་ལམ་འདྲ་བོ་ཅིག་བརླག་ཡ་གི་ད་ཉེན་ཁ་ཅིག་བཟོས་ཚར་བ། ལག་འཁྱེར་མེད་ན་ཁྲིམས་ག་འདྲས་རྩོད་ག་འགྲོ་ཞུ་ང་འདི་དཀའ་ངལ་ཆགས་བསྡད་ཡོད། ལགས་སོ། ད་ལྟའི་ཆ་ལ་ཡ་ཅིག་ད་ལྟ་ཅིག་ད་རྒྱ་རིགས་ཁྲིམས་རྩོད་པ་མང་པོ་ཅིག་གིས་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་འདི་གནང་གི་འདུག་རྣམ་པ་ལྟེ་གནས་ཁང་ངོས་ནས་འདི་འདྲའི་ཐོག་ཞིག་མཁྱེན་རྟོགས་བྱུང་ཡོད་ན། ཡང་ཅིག་བོད་ནང་ལ་ཡ་བོད་པའི་ཁྲིམས་རྩོད་པ་གིས་ཡང་བོད་པའི་གི་གྱོད་གཞི་སྒང་ལ་ཡ་ཅིག་ལག་པ་འཆང་རྒྱུ་དང་འདི་འདྲའི་དཀའ་ངལ་འཕྲད་པ་དང་འདི་འདྲའི་རྣམ་པ་ཤེས་རྟོགས་བྱུང་ཡོད་ན་ག་འདྲ་ཡིན་ན། ཁག་པོ་དཔེ་རེད། འདི་ནང་ལོགས་ལ་ཡོད་རེད། སྙན་ཐོ་ནང་ལོགས་ལ་ང་ཚོ་གི་བོད་པའི་གི་ཁྲིམས་རྩོད་པ་དེ་ཚོ་གི་བོད་རིགས་ཁྲིམས་རྩོད་པ་བོད་ནང་ལོགས་ལ་ཨ་ནི་ཁུ་སིམ་མེར་བསྡད་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། འདི་ནས་ང་ཚོ་གི་ལེའུ་གཅིག་འདི་ནང་ལོགས་ལ་ཡོད་རེད། ད་འདི་གི་དཀའ་ངལ་ག་རེ་ག་རེ་ཡིན་པ། ཨ་ལས་ངེད་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ་དེ་ཚོ་གིས་བོད་པའི་གི་གནད་དོན་ལག་པ་འཆང་ག་འགྲོ་འདི་ག་ཟིག་གི་མྱངས་འགྲོ། བཙོན་ཁང་ནང་འགྲོ་དགོས་ཡ་ད་བཙན་བྱོལ་ལ་བྲོས་དགོས་ཡ་གི་གནས་སྟངས་ཆགས་ཡོད་ར། ད་བོད་རིགས་ཀྱི་ཁྲིམས་རྩོད་པ་ཅིག་ད་ལག་པ་འཆང་ན་ད་ཨ་ཅང་ཅང་ད་ཡིན་ད་ཡིན་ད་བས་འདི་ལས་མང་ང་ཅིག་ཡོད་མ་རེད། ད་ལྟ་བར་དུ་བྱང་ད་བར་བྱུང་དགོས་རེད་ཡོད་མ་རེད། ཡོད་མ་རེད། ད་ཕལ་ཆེར་ད་དེ་འདྲ་ཆབ་ད་ག་ལ་བར་དེ་འདྲའི་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཀྱི་གནད་དོན་མེད་པའི་གི་ཡ་གཞན་པ་དེ་འདྲ་ཡོད་ར། ད་དེ་འདྲའི་རྙོག་དྲ་གཞན་པ་འདྲ་ཚོང་ཡིན་ནའི་རེད། ས་ཙང་ད་རྙོག་དྲ་ཡིན་ནའི་རེད། ད་དེ་འདྲའི་གི་ལ་ད་ཁོང་ཚོ་ཡོད་སྲིད་ཀྱི་རེད། དེ་ནས་དེ་གས་ལ་ལག་པ་འཆང་ཡ་དཔེ་དཀའ་ལས་ཁག་པོ་རེད། ཧ་ཅང་དཀའ་ལས་ཁག་པོ་རེད། ད་ལྟ་ཉེ་ཆར་ཁ་སང་རང་ད་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ལོ་5གི་ད་ཁྲིམས་ཐག་བཅད་སོང་། ཁོ་རང་གི་ཁྲིམས་རྩོད་པ་དེ་རྒྱ་རིགས་ཆགས་གནང་གི་ཡོད་རེད། ཁོ་རང་ཡིན་པ་ཡིན་ནའི་ཅིག་དྲ་རྒྱའི་ཐོག་ལ་ཡ་ཅིག་གནད་དོན་འདིའི་སྐོར་ལ་ཞིབ་ཕྲ་ཅིག་གསུང་གི་མི་འདུག་བ། དེ་ཅིག་ག་རེ་མཚོན་གྱི་ཡོད་རེད། བྱས་ཙང་ཀ་ད་དམ་དྲག་ཆེ་མ་ཆེ་དེ་ང་ཚོ་དེ་ནས་རང་དཔེ་གསལ་བོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ཁོ་རང་ལ་ད་སྨྲ་བརྗོད་རང་དབང་ད་མེད་ཤག་བྱས། ཁོ་རང་གི་ཁྲིམས་རྩོད་པ་ལ་སྨྲ་བརྗོད་རང་དབང་མི་འདུག་ཨ། ད་ང་ཚོ་ལྟ་དུས་ཙམ་པ་ལ་དཔེར་ན་ཆ་བཞག་ན། ཁོ་རང་ཁྲིམས་རྩོད་པ་གིས་ཁ་སང་ད་ལྟ་དྲ་རྒྱ་སྒང་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ཨ་ནི་ལོ་5ཁྲིམས་ཐག་བཅད་བཞག་ཟེར་ནས། ཡིན་ནའི་ད་ལྟ་ང་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལ་ང་སྐད་ཆ་བཤད་ཐུབ་ཀྱི་མི་འདུག་རྒྱ་ནག་གཞུང་གི་བཀའ་རྒྱ་ཕེབས་པ་ནང་བཞིན་ཨ་ནི་ངེད་ཀྱིས་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཨ་ནི་གནས་ཚུལ་གཅིག་ག་རེ་བྱས་ནས་རེད་ལབ་ཟེར་ན། ཁོ་རང་གིས་ག་རེ་བཤད་ཡོད་ལབ་ན། ད་ལྟ་ད་སྤྱི་ཟླ་5པ་ནང་ལོགས་ལ་ཨ་ནི་པེ་ཅིང་ལ་ཨ་ནི་ང་ཚོའི་ཁྲིམས་རྩོད་པ་དེ་ཚོ་གི་ཐོབ་ཐང་ལག་འཁྱེར་དེ་ལོ་འཁོར་ཞིབ་བཤེར་དེ་འགྲོ་བསྡད་ཡོད་རེད་ལབ་འདི་བཤད་ཡོད་རེད། བྱས་ཙང་ཀ་གོ་བ་ག་རེ་བཏང་ཡོད་སྐོར་ལབ་ན། རྡོག་རྡོག་དེ་ཨ་ནི་ཅིག་ཁོང་ཚོས་ཀྱི་གལ་སྲིད་བཤད་པ་ར་ཞིག་ན། ཁོང་ཚོའི་ཐོབ་ཐང་ལག་འཁྱེར་འཕྲོག་ཡ་གི་ཉེན་ཁ་ཡོད་རེད་བ། བྱས་ཙང་ཀ་འདི་ཕྱི་ཚུན་པ་ཡིན་ན་ད་སྐད་ཆ་ཚང་མ་བསྐོར་ནས་བཤད་ཡོད་རེད་དེ། ཨ་ནི་རྡོག་རྡོག་ད་ག་རང་ག་ཐུག་གི་རེད་ཟེར་ནས་ཞུ་ཡ་ཡིན་ལགས། མཐའ་མ་དེ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་རྒྱ་རིགས་ཚོས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་དོ་སྣང་བྱས། ཕྱི་ལོ་2008ལོ་ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་རྗེས་ལ་ཡ་ད་ཁྲིམས་རྩོད་པ་རེད། ཤེས་ལྡན་པ་དེ་ཚོས་དོ་སྣང་བྱེད་ཡ་སྔར་ལས་ཤུགས་ཆེ་རུ་ཕྱིན་ཡོད་རེད་བ། འདི་གི་ཅིག་རྣམ་པ་ཚོ་ལྟེ་གནས་ཁང་ངོས་ནས་ཅིག་ད་ཞིབ་འཇུག་གནང་གི་ཡོད་རེད། གནས་སྟངས་འདི་འདྲའི་ཐོག་ལ་འདི་ཅིག་ག་རེ་མཚོན་གྱི་ཡོད་རེད་བསམ་གྱི་འདུག་འདི་སྐོར་ལ། ད་འདི་གཅིག་འདི་རེད་བསམ་གྱི་འདུག་ང་ཚོ་གི་སྔོན་མ་འདྲ་བོ་ཡིན་ན་ད་བེད་ཁོ་ར་ཅིག་ག་ལབ་དགོས་རེད། 2008 5འདི་བ་ལ་ད་དྲ་རྒྱ་གི་ད་ལྟ་བརྒྱུད་ལམ་འདི་ཤུགས་ཆེན་པོ་སླེབས་ཐུབ་ཡོད་མ་རེད་བ། སླེབས་ཐུབ་མེད་པའི་རྐྱེན་གྱིས་ཨ་ནི་ཅིག་རྒྱ་ནག་ནང་ལོགས་ཡིན་ནའི་རེད། བོད་ནང་ལོགས། རྒྱ་ནག་ནང་ལོགས་ལ་དཔེར་ན་གཉིས་པ་འདི་དཔལ་འབྱོར་གྱི་ད་ཡར་རྒྱས་དེ་རྒྱ་ནག་ནང་ལོགས་མང་པོ་ཅིག་ཕྱུག་པོ་ཆགས་ཡིན་ཙང་ད་ཕྱི་ལོགས་ལ་འགྲོ་ཐུབ་ཀྱི་ཡོད་རེད་བ། གནས་ཚུལ་མཐོང་གི་ཡོད་རེད་བ། ཨ་ནི་ཅིག་སྔོན་མ་འདྲ་བོ་གཞུང་གིས་ག་རེ་ལབ་པ་དེ་མིན་པ་བྱས། ཨ་ནི་ཁོ་རང་ཚོ་ལ་གཞན་པ་གནས་ཚུལ་དངོས་ཡོད་གནས་སྟངས་དེ་ལྟ་ས་གི་བརྒྱུད་ལམ་གཞན་པ་ཡོད་རེད་བ། དེའི་རྐྱེན་གྱིས་ཨ་ནི་ཅིག་ག་ལབ་དགོས་རེད། རྒྱ་རིགས་དེ་ཚོ་གི་ད་ཤེས་ཡོན་པ། དམིགས་བསལ་ཤེས་ཡོན་པ་དང་ཨ་ནི་ཁྲིམས་རྩོད་པ་དང་དེ་གས་ཀྱིས་ཨ་ནི་བོད་ཀྱི་གནས་སྟངས་དེ་དངོས་ཡོད་གནས་སྟངས་ཀྱི་རྗེས་ལ་ཧ་གོ་དུས་ཙམ་པ་དཔེ་ཧང་སང་དགོས། ད་དུང་ཡིན་ནའི་ད་ལྟ་ཡིན་ནའི་ང་ཚོ་ཨེ་འདྲ་འདུག་ད་ང་རང་ཚོ་ཚོགས་པ་འདྲ་བོ་དཔེར་ཆ་བཞག་ན་མཚམས་མཚམས་རྒྱ་རིགས་ཀྱི་ཁྲིམས་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་ཕྱག་ལས་གནང་མཁན་དེ་འདྲ་ལ་སྐད་ཆ་བཤད་ཡ་གོ་སྐབས་རག་ཙམ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཚོ་སྐད་ཆ་བཤད་ཙམ་པ་ཧང་སང་གི་འདུག་ཧ་གོ་རོགས་ཧ་ད་གོ་གི་ཡོད། དཀའ་ངལ་ཅིག་ཡོད། ཨ་ནི་དཀའ་ངལ་དེ་འདྲའི་ཆེན་པོ་དང་དེ་འདྲའི་ཚབས་ཆེན་པོ་ཡིན་པ་ང་ཚོ་ཧ་གོ་རོགས་གོ་གི་མི་འདུག་ལབ་ནས། བྱས་ཙང་འདི་ག་རེ་སྟོན་དགོས་ལབ་ན་གཞུང་ངོས་ནས་ཅིག་སྐྱག་རྫུན་རྐྱང་རྐྱང་བཤད་བསྡད་དུས་ཙམ་པ་ལ། ད་རྗེས་ལ་ཧོབ་ཏ་མེད་ལ་གནས་སྟངས་འདི་ཧ་གོ་ཙམ་པ་ཨ་ནི་ཁོང་ཚོ་ཚང་མ་དངོས་གནས་ཁོ་ད་འདི་ཏག་ཏག་འགྲིག་མ་རེད། འདི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཅིག་ཁྲིམས་ཐོག་ནས་ཀྱི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་མང་པོ་ཅིག་གིས་བོད་པའི་གི་གནད་དོན་འདི་ལ་དོ་སྣང་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་མང་རུ་འགྲོ་དགོས་ཡ་རྒྱུ་མཚན་འདི་ཚོ་འདི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དྲ་རྒྱ་ཐོག་ནས་གནས་ཚུལ་མང་པོ་ཞིག་འགྲོ་ཐུབ་ཀྱི་ཡོད་རེད། རྒྱ་རིགས་མང་པོ་ཕྱི་ལོགས་ཡར་མར་འགྲོ་ཐུབ་ཙམ་པ་གནས་ཚུལ་མང་པོ་ཅིག་གཞུང་གིས་ ག་དུས་ནས་བཀག་ཐུབ་ཡ་ཡོད་མ་རེད་བ། གནས་ཚུལ་མང་པོ་ཅིག་སླེབས་འགྲོ་གི་རེད་བ། ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ།